བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ཨ་ནི་ད་ཁྱེད་རང་ཚོ་གིས་ཧ་གོ་བ་ནང་བཞིན་སྔོན་མ་ངེད་ཀྱིས་གིམ་བལ་བཙོང་ཡ་ཡོད་ལབ་ནས་ངེད་ཀྱིས་ལབ་སོང་ཨ། ག་རེ། ངེད་ཀྱི་བརྙན་ཐུང་ཞིག་ནང་ལ་འདུག་བྱས་ནས་བཏོན་ཡོད་ར། གིམ་བལ་བཙོང་ཡ་ཡིན་ལ། ད་ངས་ཅིག་གིམ་བལ་འདི་ཨ་ནི་ད་ང་ཚོ་གི་གིམ་བལ་འདི་མནའ་མ་ལ་བཏང་ཡིན། ད་གིམ་བལ་མནའ་མ་ལ་བཏང་ཚར་ཡིན། མནའ་མ་དེ་ག་པར་འགྲོ་ལབ་ན་ཀུ་ལུ་མ་ན་ལི་གི་འགྲོ་པི་ལ་འགྲོ་རེད། ཨ་ནི་གིམ་བལ་འདི་ཨ་ནི་ད་ཉོ་མཁན་འདི་སུ་རེད་ལབ་ན། One and only, one and only མུསྟི་བྷའི་ཁོ་རང་རེད། ད་དེ་རེད་གཅིག་ལབ་རྒྱུ་བྱུང་སོང་། ཨ་མ་བསྟན་བཟང་ནས་ནི་འདི་ཉོས་ཡིན་པ། ཁ་ཆེ་ཨ་མ་བསྟན་བཟང་གི་ཡུ་ཊུབ་མང་པོ་ལྟ་གི་ཡོད། ཨ་ནི་འདི་ལ་དེ་ཅིག་མཐོང་ས། ཨ་ནི་འདི་བཙོང་ཡ་ཡོད་ལབ་སོང་། དེ་ཅིག་ང་དེ་ཅིག་གོ་དོ། ཨ་ནི་དེ་ཅིག་ཉོ་ག་ལེན་པ། པ་ཕ་ནི་ལས་ར་འགྲོ་པི་ཐ་རི་ཀུ་ནི། འགྲོ་པི་ལབ་ན་ཀུ་ལུ་མ་ན་ལི་ལ་ཡོད་རེད། གཞིས་ཆགས། འོ་དེ་གཞིས་ཆགས་ནས་ཡིན། ཁོ་རང་ཡིན་ནས་ད། ཡ་ཡ། ད་ཁོ་རང་གི་བསམ་བློ་ག་རེ་འདུག་ལ། ཁོ་རང་ཡི་བྲེལ་བ་ཡོད། ཡུ་ཊུབ་བཟོ་ཡ་རེད་བྲེལ་བ་ཡོད། དེ་ཕྱིར་ན་སྐད་ཆ་བཤད་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། ཁོ་རང་འདི་ཉོ་ག་སླེབས་དུས་ཆར་པ་རྒྱག་འགྲོ་བྱེད་ཀྱི་འདུག་ཨ། གནམ་གཤིས་ཡག་པོ་མི་འདུག་ཆར་དུས་རེད་བ། ད་ཁོ་རང་སྦག་སྦག་བཏང་ནས་ཕར་འགྲོ་ཡ་རེད་ཤག་ད་ག་རེ་ལབ་ན་ཁོ་རང་ཡང་ད་ཡུ་ཊུབ་བཟོ་ཡ་རེད་ཤག་ཁོ་རང་འགོ་བཙུགས་ཡ་རེད་འདུག་ད་ཁོ་རང་འདིར་ད་ཡང་མ་གོ་ག་ས་འགྲོ་ཡ་གོ་དཔེ་ཡོད་རེད། ས་ཆ་གསར་པ་འགྲོ་ཁོ་བེང་ཀོག་ད་གོ་ག་ས་སླེབས་ཚར་ད། མི་འདུག་ལྟ་དུས་ག་ལ་ཅུ་ཅུ་ཞིག་ད་གོ་ག་ས་སླེབས་འདུག་ད། ག་ཚོད་ཁོའི་བརྙན་ཐུང་དེ་ལྟ་ན་དཔེ་བྲོ་བ་ཆེན་པོ་རེད་ད། ཁོ་རང་གི་མིང་ལ་བསྟན་འཛིན་འཇམ་དབྱངས་རེད། ཨ་ནི་མིང་འདོགས་ག་ལ་རེད། མུསྟི་བྷའི་ལབ་ན་ཀུ་ལུ་མ་ན་ལི་ཨེ་རི་ཡ་རྡ་རམ་ས་ལ་སུ་གང་ཅིག་ངོ་མ་ཤེས་ཀྱི་ཡོད་མ་རེད། ད་ནི་ལྕགས་པོ་གནང་། ལགས་སོ། ཨ་ནི་ལྕགས་པོ་གནང་། ལགས་སོ་བྷའི། ཡག་པོ་བཏང་ལོ། ལགས་སོ། དེ་འདྲ་ཤུགས་བཏང་སྦག་སྦག་སི་ཊི་ད། ད་མུསྟི་བྷའི་ཁོ་རང་ཕེབས་འགྲོ་སོང་། ལགས་སོ། ཨ་ནི་all the best YouTube གསར་པ་བཟོ་དུས་ང་ལ་ལིང་ཤེར་བྱེད་ཤིག་ལོ། ཡ་ཡ། ལགས་སོ། ཨ་ནི་ཚང་མ་སྐུ་ཁམས་བཟང་།